ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153 རབ་གནས་མེ་རྟ་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་17ཕྱི་མ་དང་ཕྱི་ལོ་2026ལོའི་ཟླ་བ་བདུན་པའི་ཚེས་2རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་དབུ་བཞུགས་ཐོག་སྒྲིག་འཛུགས་གོང་འཕེལ་བརྡ་དོན་དང་གྲངས་འཛིན་འཛིན་སྐྱོང་གི་ཚོགས་འདུ་དབུ་འཛུགས་གནང་བའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ལ་དྭགས་སུ་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཡི་མཛད་སྒོར་ཕེབས་ཞུགས་གནང་གཏན་འཁེལ་བའི་སྐོར། དཔལ་ལྡན་ནང་སྲིད་བཀའ་བློན་མཆོག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་55པའི་དབུ་འབྱེད་མཛད་སྒོར་ཕེབས་ཞུགས་གནང་བའི་སྐོར། དཔལ་ལྡན་འཕྲོད་བསྟེན་བཀའ་བློན་དབུ་བཞུགས་ཐོག་བོད་མིའི་དང་བླངས་འཕྲོད་བསྟེན་ཚོགས་པའི་འགན་འཛིན་ལྷན་ཚོགས་སྐོང་ཚོགས་གནང་བའི་སྐོར། སྤྱི་འཐུས་ཀརྨ་དགེ་ལེགས་ལགས་དང་སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས་རྣམ་གཉིས་ཌལ་ཧོར་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་དང་། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་དང་སྤྱི་འཐུས་མགོན་པོ་དོན་གྲུབ་ལགས་རྣམ་གཉིས་ལ་དྭགས་གླེ་བྱང་གཉིས་སུ་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར། བཞུགས་སྒར་དུ་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐེངས་བཞི་པ་དེ་ཚོགས་གཏན་འཁེལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་ཕྱི་ཚེས་2རེས་གཟའ་ཕུར་བུའི་ཉིན་ལ་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གོ་སྒྲིག་འོག་གངས་སྐྱིད་གསོལ་ཐབ་ཡང་སྟེང་གི་ཚོགས་ཁང་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་པའི་ཕྱག་སྦྲེལ་བཀའ་བློན་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་གཙོས་པའི་འབྲེལ་ཡོད་ལས་བྱེད་རྣམ་པ་ལྷན་ཞུགས་ཐོག་སྒྲིག་འཛུགས་གོང་འཕེལ་བརྡ་དོན་དང་གྲངས་འཛིན་འཛིན་སྐྱོང་གི་ལས་གཞིའི་ངོ་སྤྲོད་དང་ལས་དོན་རྒྱུས་ལོན་གྱི་ཚོགས་འདུ་ཞིག་ཚོགས་ཡོད་པ་རེད། ཚོགས་འདུའི་དབུ་འབྱེད་མཛད་སྒོར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་བོད་དོན་བདེན་མཐའ་གསལ་ཐབས་དང་སྤྱི་ཚོགས་བདེ་དོན་གྱི་ལས་གཞིའི་ལས་དོན་ཁག་ཆ་སྒྲིག་ཚད་ལྡན་ལག་བསྟར་ནུས་པ་ལྡན་པ་ཡོང་བར་གྲངས་ཐོ་ཚད་ལྡན་དགོས་པའི་གནད་འགག་སྐོར་ལ་གསུངས་ཤིང་། འདི་ནི་འཛིན་སྐྱོང་གི་མ་འོངས་ལས་དོན་དང་སྲིད་བྱུས་གཏན་འབེབས་བྱེད་ཕྱོགས་ལ་མཁོ་གནད་ཆེ་བ་ཞིག་ཡིན་སྐོར་གསུངས་ཡོད་པ་རེད། ཌེ་ཊ་སེཊ་ག་རེ་ག་རེ་དགོས་ཀྱི་འདུག་དེ་གའི་ཚང་མ་ལོ་ད་ལྟ་ནས་ད་བསམ་བཏང་ཡག་འགོ་ཚུགས་དགོས། འབྲེལ་ཡོད་ལས་བྱེད་ཚོ་གི་ལས་ཀ་བྱེད་ཡག་འགོ་ཚུགས་དགོས་པ་རེད། ཡང་ཚན་པ་ཆུང་ཆུང་རེ་རེ་རེ་ནས་གྲངས་ཐོ་ག་རེ་ག་རེ་དགོས་ཀྱི་ཡོད་མེད་དེ་ཐག་གཅོད་ན། ཨ་ནི་དེ་ནས་རྒྱ་ཆེར་ཆེར་འགྲོ་ན་ལྷན་ཁང་སྤྱི་ཡོངས་ལ་གྲངས་ཐོ་དེ་ཡོང་གི་རེད་པ། ཨ་ནི་གྲངས་ཐོ་ཟེར་ཡ་དེ་ཡང་ག་ཚོད་ཞིབ་ཚགས་པོ་ཡོད་པ་ཡིན་ནའི་དེ་ཙམ་ཅིག་གིས་ཡར་བླུག་དུས་ཙམ་པ་ལ་ཞིབ་ཚགས་པོ་བླུག་པ་ཡིན་ན་མར་བཏོན་དུས་ཡིན་ནའི་དེ་ག་ཚོད་ཞིབ་ཚགས་པོ་ཅིག་གི་དབྱེ་བ་ཕྱེ་ཡ་ཞིག་ཡོང་གི་རེད། ཡར་བླུག་དུས་ཁོ་རང་ནས་ཞིབ་ཚགས་པོ་མེད་པ་ཡིན་ན། ཨ་ནི་མར་དབྱེ་བ་ཕྱེ་སྟེ་ཡོང་ཡ་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་དེ་ཚོ་གྲངས་ཐོ་ད་རང་དབང་ཅན་གྱི་སྡེ་ཚན་སོ་སོ་སོ་ནང་ལ་ཁྲིམས་ཞིབ་ཁང་ཡིན་ནའི་རེད། སྤྱི་འཐུས་ལྷན་ཁང་ཡིན་པ་ཡིན་ནའི་རེད། ཨ་ནི་ང་ཚོ་འཛིན་སྐྱོང་བཀའ་ཤག་ཡོད་དེ་བཀའ་ཤག་དང་ལྷན་ཁང་སོ་སོ་སོའི་ནང་ལོགས་ལ་ལྷན་ཁང་སོ་སོ་སོའི་ནང་ལོགས་ནས་ཚན་པ་སོ་སོ་སོའི་ནང་ལོགས་ལ་གོ་བསྡུར་བྱས་ནས་ང་ཚོ་མ་འོངས་པ་གི་གྲངས་ཐོ་དེ་འདྲ་ཞིག་དགོས་ས་རེད། བཀའ་ཤག་གི་ཐག་གཅོད་དགོས་ཀྱི་ཡོད་ན་རེད། འཛིན་སྐྱོང་གི་ཐག་གཅོད་དགོས་ཀྱི་ཡོད་ན་རེད། གྲོས་ཚོགས་ལ་ཡིད་ཆེས་རྙེད་པ་བཟོ་དགོས་ཀྱི་ཡོད་ན་རེད། མང་ཚོགས་ཡིད་ཆེས་རྙེད་པ་བཟོ་དགོས་ཀྱི་ཡོད་ན་རེད། གྲངས་ཐོ་འདི་འདྲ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 ་ཞིག་དགོས་ཀྱི་འདུག་ཟེར་ལ། གཙོ་བོ་འདི་མ་འོངས་པ་ལས་དོན་བྱེད་ཕྱོགས་ཀྱི་སྲིད་བྱུས་གཏན་འབེབས་བྱས། ཆེས་མཐོའི་ཁྲིམས་ཞིབ་ཁང་གི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་ཚེ་རིང་མཆོག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བཅས་ལ་དྭགས་སུ་གཞུང་འབྲེལ་ཕྱོགས་ཕེབས་ཀྱིས་རིང་མིན་སྤྱི་ཟླ་7པའི་ཚེས་6སྟེ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་91ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་རྒྱུའི་མཛད་སྒོར་ཕེབས་ཞུགས་གནང་གཏན་འཁེལ་འདུག་མ་ཟད་ལ་དྭགས་གླེ་བྱང་ཁུལ་དུ་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ལེགས་གྲུབ་ཀྱི་མཇུག་བསྡོམས་མཛད་སྒོར་ཕེབས་ཞུགས་ཀྱང་གནང་རྒྱུ་རེད་འདུག་འཁྲུངས་སྐར་སྲུང་བརྩི་ཡི་མཛད་སྒོར་ཕེབས་ཞུགས་དང་བསྟུན་བྱས་དཔལ་ལྡན་སྲིད་སྐྱོང་མཆོག་ནས་ལ་དྭགས་གླེ་བྱང་ཁུལ་དང་ཀུ་ལུ་མ་ན་ལི་ཁུལ་དུ་གཞུང་འབྲེལ་འཚམས་གཟིགས་ཀྱང་གནང་གཏན་འཁེལ་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ནང་སྲིད་བཀའ་བློན་དཔལ་ལྡན་དོན་གྲུབ་མཆོག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་55པའི་དབུ་འབྱེད་མཛད་སྒོར་གདན་ཞུ་ལྟར་ཕེབས་ཞུགས་གནང་འདུག་དེ་ཡང་སྤྱི་ཟླ་6པའི་ཚེས་29ཉིན་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་55པ་དེ་བཞིན་རྒྱ་གར་ཧི་མ་ཅལ་མངའ་སྡེའི་སིར་མོར་རྫོང་ཁོངས་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་སུ་དབུ་འཛུགས་གནང་ཡོད་པ་དང་། འགན་འཛིན་ལྷན་ཚོགས་འདིའི་དབུ་འབྱེད་མཛད་སྒོར་དཔལ་ལྡན་ནང་སྲིད་བཀའ་བློན་དཔལ་ལྡན་དོན་གྲུབ་མཆོག་སྐུ་མགྲོན་གཙོ་བོ་དང་། ཆེས་མཐོའི་སྐུ་མགྲོན་དུ་བཀའ་ཟུར་ཆོས་སྐྱོང་དབང་ཕྱུག་མཆོག་དམིགས་བསལ་སྐུ་མགྲོན་དུ་ས་གནས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་མ་དན་ལཱལ་ཁུ་ར་ན་ལགས་དང་། སྤོན་ཊ་ཡུལ་མིའི་ཚོང་པ་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཨ་ནིན་དར་སིང་ལགས་ཀྱིས་གཙོས་པའི་སིར་མོར་རྫོང་ཁོངས་ཀྱི་ས་གནས་འགོ་འཛིན་རྣམ་པ་དང་། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་སོགས་གཙོ་བཞུགས་གནང་ འདུག། མཛད་སྒོའི་ཐོག་ལ་དཔལ་ལྡན་ནང་སྲིད་བཀའ་བློན་དཔལ་ལྡན་དོན་གྲུབ་མཆོག་གིས་རྒྱ་ནག་གཞུང་གིས་བོད་དང་ཡུ་གུར་ལྷོ་སོག་བཅས་ཀྱི་མི་རིགས་རྣམས་ཀྱི་ཆོས་དང་རིག་གཞུང་སྐད་ཡིག་ངོ་བོ་བཅས་པ་རྩ་མེད་བཟོ་བའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེའི་ཉེན་ཚབས་སྐོར་ལ་གསུངས་ཤིང་། གཞིས་བཞུགས་བོད་མི་ཚོས་རྒྱ་ནག་གཞུང་གི་ལྟ་སྲུང་དམ་དྲག་དང་དབང་གནོན་ལ་མ་འཛེམས་པར་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་དགོས་པའི་རེ་སྐུལ་དང་དྲན་སྐུལ་ཡང་ཡང་གནང་བཞིན་ཡོད་པ་ལྟར། བཙན་བྱོལ་དུ་ཡོད་པའི་བོད་མི་རྣམས་ནས་རང་གི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་དགོས་པ་མ་ཟད། ལྷག་པར་དུ་ཆོལ་གསུམ་བོད་མིའི་ཆིག་སྒྲིལ་གྱི་ནུས་པ་གོང་མཐོར་གཏོང་དགོས་པའི་གནད་འགག་སྐོར་ལ་གསུངས་འདུག། སྤྱི་ཟླ་6་པའི་ཚེས་29་ནས་སྤྱི་ཟླ་7་པའི་ཚེས་4་བར་འཚོགས་བཞིན་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་55་པ་འདིའི་ཐོག་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཁྱབ་ཁོངས་ས་གནས་ཁག་40་ནས་ཚོགས་བཅར་བ་མི་གྲངས་90་ཙམ་ལྷན་ཞུགས་གནང་ཡོད་པ་རེད་འདུག། ཁ་ཉིན་སྤྱི་ཟླ་6་པའི་ཚེས་30་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་འཕྲོད་བསྟེན་བཀའ་བློན་པད་མ་མཚོ་མཆོག་དབུ་བཞུགས་ཐོག་ནས་བོད་མིའི་དང་བླངས་འཕྲོད་བསྟེན་ཚོགས་པའི་འགན་འཛིན་ལྷན་ཚོགས་ཐེངས་32་པ་དེ་བསྐོང་ཚོགས་གནང་འདུག། དེ་ཡང་བོད་མིའི་དང་བླངས་འཕྲོད་བསྟེན་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དཔལ་ལྡན་འཕྲོད་བསྟེན་བཀའ་བློན་པད་མ་མཚོ་མཆོག་དབུ་བཞུགས་ཐོག་བསྐོང་ཚོགས་གནང་བའི་འགན་འཛིན་ལྷན་ཚོགས་འདིའི་ཐོག་ལ་འཕྲོད་བསྟེན་དྲུང་འཕར་བདེ་སྐྱིད་སྒྲོལ་དཀར་ལགས་ཀྱིས་ཕེབས་བསུའི་གསུང་བཤད་དང་སྦྲགས། གསར་དུ་བསྐོ་གཞག་བྱུང་བའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམས་ངོ་སྤྲོད་དང་ཚོགས་འདུའི་གྲོས་གཞི་ཁག་སྤྱན་བསྟར་ཞུས་འདུག། འགན་འཛིན་ལྷན་ཚོགས་ཐེངས་32་པ་འདིའི་ཐོག་སྤྱི་ཟླ་2་པའི་ཚེས་27་ནས་སྤྱི་ཟླ་6་པའི་ཚེས་26་བར་གཏན་ལ་ཕབ་པའི་གྲོས་ཆོད་ཁག་ལ་བསྐྱར་ཞིབ་ཀྱིས་གཏན་འབེབས་གནང་འདུག་ལ། སྤྱི་ཟླ་3་པའི་ཚེས་2་ཉིན་འགན་འཛིན་ལྷན་ཚོགས་ཐོག་ལ་བཞག་པའི་གྲོས་ཆོད་ཁག་ལ་ལག་བསྟར་ཇི་བྱུང་གི་སྙན་ཐོ་ལའང་བསྐྱར་ཞིབ་བྱས་གནང་འདུག། སྐབས་18་པའི་བོད་མི་མང་སྤྱི་འཐུས་རྣམ་པས་ལས་འཁུར་དམ་འབུལ་ཞུས་པའི་རྗེས། ཐོག་མར་མང་ཚོགས་ལ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་རྒྱུའི་ལས་རིམ་ཡོད་པ་བཞིན། སྤྱི་འཐུས་ཀརྨ་དགེ་ལེགས་ལགས་དང་སྤྱི་འཐུས་འབུམ་རམས་པ་རིག་འཛིན་ལྷུན་གྲུབ་ལགས་རྣམ་གཉིས་རྡ་ས་ས་གནས་འགོ་འཛིན་ཁྱབ་ཁོངས་སུ་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཀྱིས། ཁ་ཉིན་སྤྱི་ཟླ་6་པའི་ཚེས་26་དང་27་ཉིན་གྲངས་གཉིས་ཀྱི་རིང་ཌལ་ཧོར་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་གནང་འདུག། དེ་ཡང་སྤྱི་འཐུས་རྣམ་གཉིས་ནས་ཌལ་ཧོར་ཕུན་ཚོགས་གླིང་གི་བློ་གསལ་གླིང་སྒྲོལ་མ་ལྷ་ཁང་དུ་གནས་མཇལ་དང་། བོད་པའི་ཁྲོམ་ར་དང་བཟོ་གྲྭའི་ལས་ཤག་ཚེ་རིང་ཁང་དང་སྐལ་བཟང་ཁང་། བརྩེ་ཆེན་ཟླ་འོད་གླིང་། ས་འཐུས་ལས་ཁུངས། རང་བདེན་ཚོགས་ཆུང་གི་ལས་ཁུངས། ས་གནས་འཕྲོད་བསྟེན་སྨན་ཁང་། ཡན་ལག་སྨན་རྩིས་ཁང་། སློབ་གྲྭ། ས་གནས་འགོ་འཛིན་ལས་ཁུངས། ས་གནས་གཞོན་ནུ་དང་བུད་མེད་ལྷན་ཚོགས། དབུ་མའི་ལམ་མི་མང་ལས་འགུལ་ཁང་བཅས་ཀྱི་ལས་ཁུངས་སུ་འཚམས་གཟིགས་སོགས་གནང་འདུག། གཞན་ཡང་སྤྱི་འཐུས་རྣམ་གཉིས་ནས་ས་གནས་མང་ཚོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་སྐོར་དང་། བོད་ནང་གི་ཛ་དྲག་གནས་སྟངས་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག་ལ། མངའ་སྡེའི་གྲོས་ཚོགས་འཐུས་མི་ཟུར་པ་ལྕམ་སྐུ་ཨ་ཤ་ཀུ་མ་རི་ལགས་དང་། ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཇི་ཨེས་དི་ལོན་ལགས་བཅས་སོ་སོར་མཇལ་འཕྲད་ཀྱིས་བོད་དོན་ཐོག་ལ་བཀའ་བསྡུར་ཡང་གནང་འདུག། ཡང་བོད་མི་མང་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་དང་སྤྱི་འཐུས་མགོན་པོ་དོན་གྲུབ་ལགས་རྣམ་གཉིས་ལ་དྭགས་གླེ་བྱང་གཉིས་སུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་ལྟར། ཉེ་ལམ་སྤྱི་ཟླ་6་པའི་ཚེས་26་ནས་30་བར་ལ་དྭགས་བསོད་ནམས་གླིང་གི་གླེ་གཞིས་གྲོང་ཁག་12་དང་། མ་ཁྱུ་དང་ཆུ་ཤུལ་གཉིས་ཀྱི་གཞིས་ཆགས་གསར་པ་བཅས་ལ་འཚམས་གཟིགས་སུ་ཕེབས་ཏེ། གཞིས་གྲོང་རེ་རེ་ཡི་བརྒྱ་དཔོན་དང་འཐུས་མི་རྣམས་དང་ཐུག་འཕྲད་ཀྱིས་ས་གནས་ཀྱི་གནས་སྟངས་ཁག་རྒྱུས་ལོན་གནང་འདུག། གཞན་ཡང་སྤྱི་འཐུས་རྣམ་གཉིས་ནས་ལ་དྭགས་བོད་ཁྱིམ་སློབ་གྲྭ་དང་། སྨན་བླ་ཡན་ལག་སློབ་གྲྭ། ཨག་གླིང་ཡན་ལག་སློབ་གྲྭ། བོད་ཁྱིམ་རྒན་གསོ་ཁང་བཅས་སུ་འཚམས་གཟིགས་དང་། བསོད་ནམས་གླིང་མི་མང་ཚོགས་ཁང་དུ་ས་གནས་མང་ཚོགས་ལ་གསུང་བཤད་དང་། ནང་བཞིན་ལ་དྭགས་བྱང་ཐང་བསམ་ཡས་དང་སུམ་མདོ། སུམ་མདོ་བོད་ཁྱིམ་ཡན་ལག་སློབ་གྲྭ། ཆུ་མུར་བཅས་སུ་འཚམས་གཟིགས་ཀྱིས་མང་ཚོགས་ལ་གསུང་བཤད་བཅས་གནང་འདུག། གཞན་ཡང་འཚམས་གཟིགས་འདིའི་ཁྲོད་ལ་སྤྱི་འཐུས་རྣམ་གཉིས་ནས་ལ་དྭགས་དབུས་འཛིན་མངའ་ཁུལ་གྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཨ་ཤིཤ་ཀུན་དྲ་ལགས་དང་། ཉེན་རྟོག་དཔོན་སྐུ་ཞབས་ཨ་ནན་ཇེན་ལགས་རྣམ་གཉིས་དང་མཇལ་འཕྲད་ཀྱིས་ས་གནས་ཀྱི་བདེ་དོན་ཐོག་ལ་ཞུ་སྐུལ་ཡང་གནང་འདུག། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ལ་བཞུགས་སྒར་ཉེ་འདབས་སུ་ཆགས་པའི་རྡ་ས་འཛིན་སྐྱོང་སྦྱོང་བརྡར་ཁང་དུ་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐེངས་བཞི་པ་དེ་ཚོགས་གཏན་འཁེལ་ཡོད་པ་རེད། དེ་ཡང་ད་རིང་རེས་གཟའ་ཕུར་བུའི་ཉིན་ལ་ཚོགས་བཅར་བ་གཞོན་སྐྱེས་ཁོང་རྣམ་པ་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་འབྱོར་ཐོག་བསྐྱོད་དེ། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་ལས་ཁུངས་དང་ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་དུ་ལྟ་སྐོར་དུ་ཕེབས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་བོད་ཀྱི་མ་འོངས་མདུན་ལམ་ཆེད། བོད་དོན་འཐབ་རྩོད་ཀྱི་འབོད་སྒྲ་དང་ལས་འགུལ། བོད་དོན་ཞུ་གཏུག་ལས་འགུལ་བཅས་ཀྱི་ནུས་པ་གོང་མཐོར་གཏོང་རྒྱུར་དམིགས་ཏེ་གོ་སྒྲིག་གནང་བཞིན་པའི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐེངས་བཞི་པ་དེ་བཞིན་སང་ཉིན་ཕྱི་ཚེས་3་ནས་འགོ་འཛུགས་ཀྱིས་ཕྱི་ཚེས་5་བར་འཚོགས་རྒྱུ་ཡིན་པ་རེད། རྩ་བའི་ད་ཐེངས་ཀྱི་ཚོགས་ཆེན་འདིའི་ཐོག་ལ་རྒྱལ་ཁབ་ཁག་13་ནས་གཞོན་སྐྱེས་100་སྐོར་ཞིག་མཉམ་ཞུགས་གནང་གི་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།